དེ་རིང་ལྷན་རྒྱས་ཚོ་དང་མཉམ་དུ་གསུང་ཡག་གི་ཞལ་འདོན་དེ། གདུགས་དཀར་དང་སེང་གདོང་མའི་བཟློག་པ། འོད་ཟེར་ཅན་མའི་གི་གཟུངས། དེ་ནས་ས་སྐྱ་ནད་གྲོལ་བཅས་ཡིན་པ་རེད། ད་རེས་གསུང་ཡག་གི་གདུགས་དཀར་གྱི་ཆོ་ག་འདི་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་བཞག་པའི་གི་ཨ་ཆོས་13བྱས་བྱས་མགོ་ལ་ཡ་ཡི་གེ་ཨ་ཡོད་པའི་གི་སྒྲུབ་ཐབས་13ཡོད་པ་ཡིན་པ་རེད། དེ་ལ་ཡ་བདེ་ཆེན་ཞིང་བགྲོད་ཀྱི་ཆོས་13ཡང་ཞུ་གི་ཡོད་རེད། ད་དེའི་ནང་ཚན་གདུགས་དཀར་གྱི་སྒོམ་བཟླས་འདིའི་མཚན་ལ་ཡ་བྱ་རྒྱལ་ཁྱུང་གི་རྟ་ཕོ་བྱས་བྱས། ད་ནམ་རྒྱུན་ཀམ་ཚང་བཀའ་བརྒྱུད་ནང་ལོགས་ལ་ཡ་གདུགས་དཀར་གསུང་དུས་ཙང་ནས་ཕལ་ཆེར་འདི་རྐྱང་རྐྱང་རུ་ཅིག་གསུང་གི་ཡོད་རེད། ད་འདི་ལ་ཡ་ཅིག་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེས་མཛད་བཞག་པའི་གི་བཟློག་པ་དང་སྦྱར་ནས་གསུང་སྲོལ་རུ་འདུག་དེ་ཡིན་ན་ཡང་མ་དཔེ་ངོ་མ་ལ་ཡ་མེད་པ་ཡིན་དུས་ཙང་ད་རེས་དེ་ཡ་སྦྱར་མེད། ཆགས་མེད་ཀྱི་གདུགས་དཀར་འདི་ཅིག་བཀའ་བརྒྱུད་རྙིང་མ་ཙམ་དུ་མ་ཟད་པའི་གི་སོག་ཡུལ་ལ་ཡ་པར་བརྒྱབ་བཞག་པའི་ཕྱག་དཔེ་དེ་འདྲ་ཡང་མཇལ་ཡག་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དགེ་ལྡན་པའི་ཁྲོད་ལ་ཡིན་པ་ཡིན་ན་ཡང་དར་ཁྱབ་གང་འཚམ་རུ་བྱུང་མེད་འགྲོ་བསམ་པ་རུ་དྲན་གྱི་འདུག་ད་གང་ལྟར་ཡང་བྱ་རྒྱུད་འདི་ང་ཚོ་རྒྱུད་སྡེ་བཞིའི་ནང་ལོགས་ནས་བྱ་རྒྱུད་ཆགས་བསྡད་ཡོད་རེད་ལ། དེའི་ནང་ནས་ཅིག་དེ་བཞིན་གཤེགས་པའི་རིགས་ཀྱི་ཁོངས་གཏོགས་རུ་ཆགས་བསྡད་ཡོད་རེད། བོད་ཀྱི་བཀའ་འགྱུར་གྱི་ནང་ལོགས་ལ་ཡང་གདུགས་དཀར་གྱི་གཟུངས་འགྱུར་མི་འདྲ་བའི་སྒོ་ནས་ཅིག་ཕྱིར་ཟློག་མ་དང་ལྷ་ཡུལ་མ་དང་གཞན་གྱིས་མི་ཐུབ་མ་དང་མཆོག་གྲུབ་མ་ཟེར་བ་ད་དེ་འདྲའི་རྣམ་པ་བཞི་རུ་ཅིག་ཡོད་པ་ཡིན་པ་རེད། ཨ་ནི་དེ་དག་ལ་ཡང་ཅིག་རྒྱ་འགྲེལ་དང་སྒྲུབ་ཐབས་ལ་སོགས་པ་ཡིན་ན་ཡང་ད་ཁ་ཤས་བཞུགས་ཡོད་རེད། རྒྱ་ནག་ལ་ཡང་གདུགས་དཀར་གྱི་གཟུངས་དེ་སྤྱིར་བཏང་ཅིག་ཐང་དང་སུང་གི་རྒྱལ་རབས་སྐབས་ལ་ཡང་བསྒྱུར་བཞག་པ་དེ་འདྲ་འདུག་དེ་ཡིན་ན་གཙོ་བོ་ཅིག་ཡོན་རྒྱལ་རབས་སམ་ཧོར་གྱི་དུས་ལ་ཡང་ཨ་ནི་བོད་སྐད་ནས་རྒྱ་སྐད་ཐོག་ལ་ཡང་ཐེངས་གཉིས་ཡིག་སྒྱུར་བྱས་འདུག་དེ་ཙམ་དུ་མ་ཟད་པའི་ཡོན་གོང་མ་ཧུ་པི་ལི་གིས་བོད་བརྒྱུད་ནང་བསྟན་ལ་ཡང་གུས་བཀུར་བྱས་བྱས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཨ་ནི་ཀརྨ་པཀྵི་ལ་སོགས་པ་བོད་ཀྱི་བླ་མ་མང་པོ་དབུ་བླར་བསྟེན་པ་གནང་ཡིན་པ་རེད། སྐབས་དེ་དུས་ཙང་ནས་འགྲོ་མགོན་ཆོས་རྒྱལ་འཕགས་པས་ཀྱིས་བཀའ་གནང་པ་ནང་བཞིན། ཅིག་བདུད་རིགས་འཇོམས་ཤིང་རྒྱལ་ཁམས་བདེ་བའི་དོན་དུ་དར་ལས་གྲུབ་པའི་གི་གདུགས་དཀར་པོ། དེའི་སྒང་ལ་ཡང་ཅིག་སྔགས་ལ་སོགས་པ་གསེར་གྱིས་བྲིས་བཞག་པ་ཅིག་གོང་མའི་གི་གསེར་ཁྲིའི་སྟེང་དུ་བཙུགས་ཡག་གི་ལུགས་སྲོལ་བྱུང་འདུག་དེ་ནས་བཟུང་སྟེ་ལོ་རྟག་པར་རེ་བཞིན་ཟླ་བ་2པའི་གི་ཚེས་15ལ་ཡང་ཡོན་གོང་མའི་གི་ད་རྒྱལ་ས་ཏཱ་ཏུའུ་དང་ད་ག་ནང་བཞིན་ཤན་ཏུའུ་གཉིས་ཀ་ལོ་ལ་ཡང་མི་100000གི་བསུ་མའི་བཀོད་པ་བྱས་བྱས་གདུགས་དཀར་གྱི་མཆོད་པ་བྱས་བྱས་གདུགས་དཀར་པོ་དེ་ཨ་ནི་ཕོ་བྲང་གི་ཕྱི་ནང་ལ་ཡང་གདན་འདྲེན་ཡག་གི་ལུགས་སྲོལ་རྒྱ་ཆེན་པོ་དེ་འདྲ་ཡང་བྱུང་འདུག་ད་འདི་གདུགས་དཀར་གདན་འདྲེན་ཞུ་ཡག་དེ་སྤྱིར་བཏང་གི་གདུགས་དཀར་གྱི་ལས་ཚོགས་ཀྱི་ནང་ལོགས་ལ་ཡང་རྒྱལ་མཚན་བཙུགས་ཡག་གི་ལས་ཚོགས་ཅིག་ཡོད་རེད། ཕལ་ཆེར་དེ་ཡིན་ས་རེད་བསམ་དྲན་གྱི་འདུག་ལྷག་པར་དུ་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཧ་ཅང་སྙན་གྲགས་ཆེན་པོ་ཡོད་བསྡད་པའི་གི་གཟུངས་གཅིག་དེ་ག་རེ་རེད་ཟེར་ན། གཙུག་ཏོར་ཆེན་མོ་དཔའ་བར་འགྲོ་བའི་གི་མདོ་ཡི་གཟུངས་འམ་ཡང་ན་རྒྱ་སྐད་ནང་ལོགས་ལ་ལང་ཡན་ཀྲོའུ་ཟེར་གྱི་རེད། ད་དེའི་གི་གཟུངས་དེ་དང་གདུགས་དཀར་གྱི་གཟུངས་དེ་ཕལ་ཆེར་ད་གཅིག་པ་གཅིག་རྐྱང་འདྲ་པོ་ཅིག་ཡིན་པ་འདྲ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་གདུགས་དཀར་གྱི་གཟུངས་དེ་རྒྱ་བརྒྱུད་ནང་བསྟན་གྱི་ཕྱོགས་ནས་བཤད་པ་ཡིན་པ་ཡིན་ན་ཡང་གནད་འགག་ཆེན་པོ་རུ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་མདོར་ན་གདུགས་དཀར་འདི་གདོན་དང་རིམས་དང་མཐུ་དང་བྱད་ཁ་བཟློག་པ་ལ་མཆོག་ཏུ་གྱུར་པ་ཡིན་པ་གསུངས་པ་ཡིན་པ་རེད། ད་དེ་ནས་གཉིས་པ་སེང་གདོང་མའི་སྐོར་དེ་རེད། སྤྱིར་བཏང་སེང་གདོང་མའི་སྐོར་ལ་ཡང་བཀའ་འགྱུར་ནང་ལོགས་ལ་དམིགས་བསལ་མཇལ་མ་སོང་སྟེ། ཡིན་ན་ཡང་གསང་སྔགས་རྙིང་མའི་གི་ཕྱོགས་ལ་ཡང་ཅིག་ཆོས་སྐོར་རྒྱ་ཆེན་པོ་ཡོད་པ་ཡིན་པ་རེད། གསར་མའི་ཕྱོགས་ལ་ཡང་ཅིག་གྲགས་ཆེ་ཤོས་རེད་པ་དེ་བ་རི་ལོ་ཙཱ་ནས་དཔལ་ལྡན་ས་སྐྱ་པ་ལ་བརྒྱུད་པའི་གི་སེང་གདོང་མའི་ཆོས་སྐོར་དང་། ཨ་ནི་པཎ་ཆེན་ནགས་ཀྱི་རིན་ཆེན་ནས་བརྒྱུད་པའི་གི་སེང་གདོང་མའི་ཆོས་སྐོར་དང་། དེ་ནས་དངུལ་ཆུ་བཻ་རོ་གིས་གཏེར་དུ་སྦས་པ། དཔལ་ལྡན་དུས་གསུམ་མཁྱེན་པའི་གི་གཏེར་ནས་བཏོན་བཞག་པའི་བརྒྱུད་པ་ལ་སོགས་པ་དེ་འདྲ་ཡང་ད་ཁ་ཤས་ཡོད་པ་ཡིན་པ་རེད། ད་ད་རེས་གསུང་ཡག་འདི་ཀམ་ཚང་གི་ཆོས་སྤྱོད་ནང་ལོགས་ལ་ཡང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་མཛད་པར་གསུངས་པའི་གི་བཟློག་པ་འདི་གསུང་ཡག་ཡིན་པ་རེད། འདི་ནམ་རྒྱུན་ང་ཚོས་རྟག་པར་ཞལ་འདོན་གནང་གི་ཡོད་རེད། ད་སེང་གདོང་མ་དེ་ཡང་གཙོ་བོ་གཅིག་མཐུ་གཏད་མནན་གསུམ། མི་ཁ་ཁ་མཆུ། བཀྲ་མི་ཤིས་པ་དང་ལྟས་ངན་པ་དང་བར་ཆད་བཟློག་པ་ལ་ཡང་མཆོག་ཏུ་གྱུར་པ་ཡིན་པ་དེ་འདྲས་གསུང་གི་འདུག་ རི་བོ་དགེ་ལྡན་པའི་གི་ལམ་རིམ་གྱི་ཁྲིད་གནང་པའི་སྐབས་ལ་ཡང་ཁྲིད་ཀྱི་གོང་ལ་ཡང་ཅིག་ཆོས་འཆད་ཉན་ལ་བར་ཆད་ཞི་བའི་ཆེད་དུ་ཤེས་རབ་སྙིང་པོ་དང་སེང་གདོང་མ་གཉིས་ཀ་གསུང་ཡག་གི་ལུགས་སྲོལ་ཡིན་པ་ཡིན་ན་ཡང་འདུག་ལ། མདོར་ན་ཅིག་གདུགས་ཤེར་སེང་གསུམ་ལབ་དུས་ཙང་ནས་ཅིག་ཆོས་བརྒྱུད་ཐམས་ཅད་ལ་ཡོངས་གྲགས་རབ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་འོད་ཟེར་ཅན་མའི་སྐོར་དེ་རེད། ད་འོད་ཟེར་ཅན་མའི་སྐོར་ལ་ཡང་ཅིག་བཀའ་འགྱུར་དང་བསྟན་འགྱུར་ནང་ལོགས་ལ་ཅིག་གཟུངས་དང་སྒྲུབ་ཐབས་དང་ལས་ཚོགས་ལ་སོགས་པ་ད་མང་པོ་ཞེ་པོ་ཅིག་འདུག་སྒྲུབ་ཐབས་རྒྱ་མཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་འོད་ཟེར་ཅན་མའི་གི་སྒྲུབ་ཐབས་གཅིག་པོ་16་ཙམ་ཡོད་པ་ཡིན་ས་རེད། ད་ག་ནང་བཞིན་ཨ་བྷ་ཡ་ཀ་རའི་གི་ཕྲེང་བ་སྐོར་གསུམ་ནང་ལོགས་ལ་གསུངས་པའི་གི་སྒྲུབ་ཐབས་ཡིན་པ་ཡིན་ན་ཡང་ཡོད་པ་ཡིན་པ་རེད། ད་ད་རིང་འདིར་གསུང་ཡག་གི་འོད་ཟེར་ཅན་མའི་གི་གཟུངས་འདི། སྤྱིར་བཏང་བཀའ་འགྱུར་ནང་ལོགས་ལ་འཕགས་མ་འོད་ཟེར་ཅན་ཞེས་བྱ་བའི་གཟུངས། ད་ལྟ་དེ་བ་རི་ལོ་ཙཱ་བས་བསྒྱུར་བཞག་པ་ཅིག་འདུག་དེ་ཡིན་པ་ཡིན་ན་ཡང་ཅུང་ཟད་མ་ཚང་བའི་གི་བཟོ་འདྲ་པོ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ད་རེས་ཀྱི་གོ་སྐབས་འདི་བཟུང་བྱས་ཨ་ནི་དུས་རབས་བརྒྱད་པའི་ནང་ལོགས་ལ་ཡང་ཕེབས་པའི་གི་རྒྱ་གར་ལྷོ་ཕྱོགས་ཤྲི་ལང་ཀའི་གི་མཁས་པ་ཆེན་པོ། རྒྱ་ཡུལ་དུ་གསང་སྔགས་སྤེལ་བའི་ཤིང་རྟ་ཆེན་པོ་དང་ཨ་ནི་ལོ་ཙཱ་བ་ཆེན་པོ། སྡེ་སྣོད་གསུམ་པ་དགེ་སྦྱོང་ཨ་མོ་གྷས་བསྒྱུར་བཞག་པའི་གི་འོད་ཟེར་ཅན་མའི་གི་གཟུངས་ཚན་པ་གསུམ་འདུག་དེའི་ནང་ལོགས་ནས་རྒྱས་པ་དེ་ཨ་ནི་བོད་ཡིག་ཏུ་བསྒྱུར་བའི་གི་ཁུལ་རུ་ཡིན། སྤྱིར་བཏང་འོད་ཟེར་ཅན་མ་འདི་འཇམ་དཔལ་རྩ་རྒྱུད་ལ་སོགས་པ་ནས་སྙིགས་མའི་དུས་སུ་ཅིག་འཕགས་པའི་ནང་ནས་འཇམ་དཔལ་དབྱངས་དང་ལྷ་མོའི་ནང་ནས་འོད་ཟེར་ཅན་མ་གཉིས་དངོས་གྲུབ་མྱུར་བ་ཡིན་བྱས་བྱས་ཨ་ནི་གསུངས་པ་ཡང་འདུག་ལ། ད་ག་ནང་བཞིན་བོད་ཙམ་དུ་མ་ཟད་པའི་རྒྱ་ནག་གི་ཡུལ་ལ་ཡིན་པ་ཡིན་ན་ཡང་དད་མོས་ཞུ་མཁན་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། ནང་པ་ཙམ་དུ་མ་ཟད་པའི་གི་ཕྱིས་སུ་ཅིག་ཟན་ཤིང་ཟེར་གྱི་འདུག་བ། བསྐལ་པ་སྔ་མོ། ད་དེང་སང་ཡོངས་གྲགས་ལ་ཡང་道教ཟེར་གྱི་ཡོད་རེད། 道教གི་ཆོས་ལུགས་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ལྷ་མོ་འདི་ལྷར་བསྟེན་གྱི་ཡོད་རེད་ལ། ཨ་ནི་ལྷ་མོ་འདི་ནུས་མཐུ་ཆེན་པོ་ཡོད་པ་ཡིན་པ་ཡིན་དུས་ཙང་འཇར་པན་གྱི་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ན་ཡང་མི་ཆེན་དཔོན་ཆེན་དེ་ཚོའི་གི་ཅིག་སྲུང་མར་འཛིན་པ་ཙམ་དུ་མ་ཟད་པའི་ལྷ་མོ་འདི་ལ་ཡང་ད་ཡང་ཅིག་རང་གི་ལུས་གཞན་གྱིས་མི་མཐོང་བའི་གི་སྒྲིབ་བྱེད་ཀྱི་ནུས་པ་ཡོད་པ་ཡིན་དུས་ཙང་། ས་མུ་ར་དང་ཨ་ནི་ཅིག་དམག་མི་ལ་སོགས་པའི་ཡིན་པ་ཡིན་ན་ཡང་ཡིད་ཆེས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ས་རེད། མདོར་ན་ཅིག་འཇར་པན་གྱི་ནང་པའི་ཁྲོད་ལ་ཡང་ལྷ་མོ་འདི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་པ་ཡིན་པ་རེད། ད་མདོར་ན་ལྷ་མོ་འདི་ཅིག་དགྲ་ཇག་ཆོམ་རྐུན་དང་རྒྱལ་པོ་ལྟ་བུའི་གི་ད་ཅིག་མི་དབང་ཆ་ཆེན་པོ་དེ་འདྲས་ཀྱིས་རང་ལ་ཡང་ཅིག་དཀའ་ངལ་སྤྲད་པའི་གི་དེ་འདྲས་ཀྱི་འཇིགས་པ་དང་། ད་ནང་བཞིན་གྱི་ཉེན་ཁ་དང་འཇིགས་པ་ཆེ་བའི་ལམ་དུ་འགྲོ་བའི་སྐབས་ལ་ཡང་ལམ་དགྲ་སེལ་ཡག་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་པ་ཡིན་པ་གསུངས་པ་རེད། དམིགས་བསལ་ད་རེས་ཀྱི་རིམས་ནད་འདི་ལ་ཡིན་པ་ཡིན་ན་ཡང་ཨ་ནི་འོད་ཟེར་ཅན་མའི་གི་གཟུངས་དེ་འདོན་ན་ཅིག་ཕན་ཐོགས་ཡོད་པའི་གི་རྟགས་དང་མཚན་མ་ལྟ་བུ་ཅུང་ཟད་ར་བ་ཅིག་འདུག་བསམ་བསམ་ར་བ་ཅིག་དྲན་གྱི་འདུག་དེ་ནི་ཡིན་དུས་ཙང་ད་རིང་འདི་ཞལ་འདོན་ཕྱོགས་སྒྲིག་འདིའི་ནང་ལོགས་ལ་ཡང་ཨ་ནི་བཀོད་བཞག་པ་ཡིན། ད་དེ་ནས་ས་སྐྱའི་ནད་གྲོལ་འདི་ཨ་ནི་བོད་ཀྱི་རྩོད་མེད་ཀྱི་གྲུབ་ཐོབ་ཆེན་པོ་གྲུབ་ཆེན་ཐང་སྟོང་རྒྱལ་པོས་མཛད་པ་རེད། ཁོང་གིས་འདི་མཛད་དགོས་ཡག་གི་དོན་དག་ར་བ་འདི་ག་རེ་བྱུང་བ་རེད་ལབ་པ་ཡིན་པ་ཡིན་ན། སྐབས་གཅིག་ལ་ཡང་ས་སྐྱ་ལ་ཡང་རིམས་ནད་ཆེན་པོ་བྱུང་རྗེས། སྨན་བཅོས་རིམ་གྲོ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ཕན་མ་ཐོགས་པ་རེད། ད་མཐའ་མ་དེ་ལ་ཅིག་ལུང་པ་མི་སྟོང་གྲབས་བྱེད་དུས་ཙ་ནས་ཨ་ནི་གྲུབ་ཐོབ་རིན་པོ་ཆེ་ལ་ཡང་སྐྱབས་འཇུག་ཞུས་ནས་ཨ་ནི་གྲུབ་ཆེན་གྱིས་ད་ཁྱེད་རང་ཚོ་མ་ཎི་བགྲོངས། སྐྱབས་འགྲོ་མ་ནམ་མཁའ་མ་ཐོན། ཨ་ནི་སྨོན་ལམ་འདི་ཐོབ་གསུངས་བྱས། ཨ་ནི་སྨོན་ལམ་འདི་མཛད་ཡིན་པ་རེད། ཨ་ནི་ཐམས་ཅད་ཀྱིས་གྲུབ་ཆེན་གྱིས་གསུངས་པ་ནང་བཞིན་བྱས་བྱས་བསྒྲུབས་པ་ཡིན་པ་ཡིན་དུས་ཙང་ཨ་ནི་རིམས་ནད་རྒྱུན་ཆད་པའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། དེ་ནས་བཟུང་སྟེ་ཨ་ནི་བོད་ལ་ཡང་ཅིག་རིམས་ནད་ཆེན་པོ་ག་དུས་བྱུང་བ་ཡིན་པ་ཡིན་ན་ཡང་སྨོན་ལམ་འདི་འདོན་ཡག་གི་ལུགས་སྲོལ་ད་དེ་འདྲ་བྱུང་བ་ཡིན་པ་རེད། སྤྱིར་བཏང་རྣམ་པ་ཚོས་ཀྱིས་ད་དུས་རྒྱུན་འདོན་ཡག་ལ་ཡང་ཅིག་འདོན་མོས་པོ་ཡོང་ཡག་དང་སྤྲོ་པོ་ཡོང་ཡག་གི་ཆེད་དུ་ངས་སྨོན་ལམ་འདི་ཟུར་དུ་དབྱངས་དང་བཅས་ཏེ་སྒྲ་འཇུག་བྱས་ཡོད། དེ་ནས་ཡིན་དུས་ཙང་རྣམ་པ་ཚོ་ཡང་དུས་ཚོད་ཡོད་དུས་ཙང་ནས་སྒྲ་དེ་བཏང་བྱས་གསན་པ་ཡིན་པ་ཡིན་ན་ཨ་ནི་སྟབས་བདེ་པོ་རུ་ཅིག་དང་ཨ་ནི་ཞལ་འདོན་གནང་ཡག་ལས་སླ་པོ་རུ་ཅིག་ཡོང་གི་རེད་བསམ་པའི་གི་རེ་བ་ཞུ་གི་ཡོད། དེ་རིང་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་གསུང་ཡག་གི་ཞལ་འདོན་འདི་འཇམ་དཔལ་མཚན་བརྗོད་ཡིན་པ་རེད། ད་སྤྱིར་བཏང་གི་འཇམ་པའི་དབྱངས་འདི་ཐེག་པ་ཆེན་པོའི་གི་མདོ་སྡེ་ཕལ་ཆེར་ནང་ལོགས་ལ་ཡང་ད་འདིའི་མཚན་འདི་ཡོང་བསྡད་ཡོད་རེད། ད་ནང་བཞིན་ཅིག་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཅིག་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། བོད་ལ་ཡང་ཅིག་ཇོ་བོ་རྗེ་ལ་སོགས་པའི་གི་ཐེག་པ་ཆེན་པོ་ལ་ཡང་བརྒྱུད་པའི་ཆུ་བོ་གཉིས་རུ་ཅིག་ཡོད་རེད། གཅིག་དེ་ཟབ་མོ་ལྟ་བརྒྱུད་ཟེར་ཡ་དེ་རེད། གཅིག་དེ་རྒྱ་ཆེན་སྤྱོད་བརྒྱུད་ཟེར་ཡ་དེ་རེད་ཅེས་གསུངས་པ་རེད། ད་དེའི་ནང་ནས་ཅིག་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་དེ་ཟེར་བ་དེ་གཙོ་བོ་འཇམ་དཔལ་དབྱངས་ལ་ཡང་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་དང་སྟོན་པའི་རྒྱལ་ཚབ་མ་འོངས་པའི་རྣམ་འདྲེན་ལྔ་པ། རྗེ་བཙུན་བྱམས་པ་མགོན་པོ་དང་ཅིག་གལ་ཆེ་ཆུང་གཅིག་པ་རུ་ཆགས་བསྡད་ཡ་ཅིག་དེ་འདྲའི་རུ་ཅིག་གི་གནས་སྟངས་རུ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལ་ཡིན་པ་ཡིན་ན་ཡང་། ཅིག་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་ཀུན་ཏུ་བཟང་པོ། ས་ཡི་སྙིང་པོ་བཅས་ལ་ཡང་བྱང་ཆུབ་སེམས་དཔའི་གི་གཙོ་བོ་བཞི་བྱེད་བྱས་དེ་འདྲས་བརྩི་སྲོལ་ཡོད་པ་དང་། དེ་དག་སོ་སོ་ལ་ཡང་ཅིག་གནས་ས་གྲགས་ཅན་རེ་རེ་ཡོད་པ་རེད། དཔེར་ན། འཕགས་པ་སྤྱན་རས་གཟིགས་ལ་ཡང་ཅིག་རི་བོ་གྲུ་འཛིན། འཇམ་དཔལ་དབྱངས་ལ་ཡང་རི་བོ་རྩེ་ལྔ། ཀུན་ཏུ་བཟང་པོ་ལ་ཡང་གླང་ཆེན་འགྱིང་རི། ས་ཡི་སྙིང་པོ་ལ་ཡང་རི་བོ་རྩེ་དགུ་བྱས་བྱས། དེ་འདྲས་ཀྱི་ཅིག་རི་བོ་ཆེན་པོ་བཞི་ལ་ཡང་ཨ་ནི་རྒྱ་ནག་གི་ནང་པའི་གི་གནས་ཆེན་བཞི་བྱས་དེ་འདྲ་ངོས་འཛིན་གནང་གི་ཡོད་རེད། ད་འཇམ་དཔལ་དབྱངས་ཀྱི་འབྱུང་ཁུངས་ཀྱི་སྐོར་ལ་ཡང་སྤྱིར་བཏང་གསུང་སྲོལ་རབ་མང་པོ་ཡོང་བསྡད་ཀྱི་འདུག་དེའི་ནང་ནས་སྤྱི་ལོའི་གི་དུས་རབས་གསུམ་པའི་གི་ནང་ཙམ་ལ་ཡང་རྒྱ་ནག་གི་ཅིང་ནུབ་མའི་གི་སྐབས་སུ་བྱུང་བའི་གི་དགེ་བསྙེན་ཉེ་ཏའོ་ཀྲེན་ཀྲེན་ཟེར། དེའི་གི་རྒྱ་སྐད་དུ་བསྒྱུར་བཞག་པའི་གི་འཇམ་དཔལ་དབྱངས་མྱ་ངན་ལས་འདས་པའི་མདོ་ཟེར་བ་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་འཇམ་དཔལ་དབྱངས་དེ་མཉན་ཡོད་ལ་ཡ་བྲམ་ཟེའི་རིགས་ལ་ཡ་འཁྲུངས། སྐུ་འཁྲུངས་མ་ཐག་ནས་ཅིག་བཀའ་མོལ་གནང་ཤེས་པ་རེད་དེ་འདྲ་ཅིག་ཡོད་རེད། ཨ་ནི་ཁོང་ཅིག་སྐུ་ཚེ་རྫོགས་ནས་བསྟན་བཅོས་ལ་ཡ་མཁས་པར་སྦྱངས་ནས་སུས་ཀྱང་འགྲན་ཟླ་མེད་པ་རེད་དེ་འདྲ་ཅིག་ཆགས་པ་རེད། ཨ་ནི་ཕྱིས་སུ་ཁོང་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདུན་ལ་ཡ་ཕེབས་བྱས་ཨ་ནི་རབ་ཏུ་བྱུང་བ་དང་། ད་ག་ནང་བཞིན་དཔའ་བར་འགྲོ་བའི་གི་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་བྱས་ནས་ཅིག་ཕྱོགས་བཅུ་ལ་ཡ་སྤྲུལ་པ་འགྱེད་ནུས་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་450འི་གི་རྗེས་ལ་ཡ་ཨ་ནི་སངས་རྒྱས་པར་ལུང་བསྟན་ཡོད་པ། ད་དེ་འདྲ་ཅིག་མདོ་དེའི་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་འཇམ་དབྱངས་མི་ཡི་རྟེན་ཅན་ཡིན་པར་གསུངས་པའི་གི་ད་དེ་འདྲའི་གི་མདོ་ཅིག་ཡིན་པ་འདྲ། ད་དེ་མ་ཡིན་པ་ཡང་ཅིག་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་ཅིག་སངས་རྒྱས་པ་རེད་གསུང་མཁན་དེ་འདྲས་མང་པོ་ཡོང་བསྡད་ཀྱི་ཡོད་རེད་ལ། ད་ག་ནང་བཞིན་དཀོན་བརྩེགས་ལེའུ་15པ་འཇམ་དཔལ་ཞིང་བཀོད་ཀྱི་མདོ་ཡོན་ནང་ལོགས་ལ་ཡ། འཕགས་པ་འཇམ་དཔལ་དབྱངས་དེ་མ་འོངས་པ་ལ་ཡང་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་པ་ཞེས་བྱ་བ་ལ་ཡང་གྱུར་བྱས། འདི་ནི་ལྷོ་ཕྱོགས་རྡུལ་མེད་པ་བསགས་པ་ཞེས་བྱ་བའི་འཇིག་རྟེན་གྱི་ཁམས་ལ་ཡང་སངས་རྒྱས་པར་འགྱུར་གྱི་རེད་ཅེས་བྱས་གསུངས་བཞག་པ་ཅིག་དང་། ད་ག་ནང་བཞིན་གྱི་དེ་དང་མཐུན་པ་སྙིང་རྗེ་པད་དཀར་ནང་ལོགས་ལ་ཡིན་པ་ཡིན་ན་ཡང་། འཇིག་རྟེན་གྱི་ཁམས་རྡུལ་བྲལ་ཡང་དག་བསགས་ཟེར་ཡ་ཅིག་ལ་ཡང་ཨ་ནི་སངས་རྒྱས་ཀྱི་རེད་གསུངས་བཞག་པ་དེ་འདྲ་ཡང་ཡོད་བསྡད་པ་ཡིན་པ་རེད། ཨ་ནི་དེ་བཞིན་དུ་མདོ་སྡེ་ཕལ་པོ་ཆེ་གི་ལེའུ་12པ་གི་ནང་ལོགས་ལ་ཡང་ཅིག་འདི་ནི་ཤར་ཕྱོགས་གསེར་གྱི་མདོག་ཟེར་ཡ་གི་འཇིག་རྟེན་གྱི་ཁམས་ལ་ཡང་ཨ་ནི་འཕགས་པ་འཇམ་དཔལ་དབྱངས་བཞུགས་ཡོད་པ་གསུངས་པ་དང་། ད་ག་ནང་བཞིན་གྱི་རྒྱ་ནག་རི་བོ་རྩེ་ལྔ་ལ་ཡང་ཅིག་རི་བོ་རྩེ་ལྔ་དེ་འཇམ་དཔལ་དབྱངས་ཀྱི་བཞུགས་གནས་ཡིན་པ་དེ་མདོ་སྡེ་ཕལ་པོ་ཆེ་ལས་དངོས་སུ་གསུངས་ཡོད་པ་དེ་འདྲ་ཅིག་རེད། ད་ད་རེས་སྐབས་སུ་བབ་པ་ད་འཇམ་དཔལ་མཚན་བརྗོད་དེ་ཡིན་དུས་ཙང་འཇམ་དཔལ་མཚན་བརྗོད་དེ་ད་གལ་ཆེ་ཆུང་རོབ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དམིགས་བསལ་དུ་ཅིག་གསང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་ཤིན་ཏུ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་འདིའི་ནང་ལོགས་ལ་ཡང་ཅིག་གསང་སྔགས་ཀྱི་ལམ་གྱི་གནད་ཐམས་ཅད་བསྡུས་ཡོད་པ་གསུངས་པ་ཡིན་པ་རེད། དཔེར་ན་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་། མཚན་བརྗོད་མ་ཤེས་པ་ཡིན་ན་སྔགས་ཐིགས་པ་ཤེས་ཐབས་མེད་པ་དང་། ད་ག་ནང་བཞིན་ཅིག་དུས་ཀྱི་འཁོར་ལོ་དེ་མཚན་བརྗོད་ལ་བརྟེན་ནས་ཤེས་དགོས་ཡ་ཡིན་པ་དེ་འདྲས་གསུངས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་ཅིག་མཚན་བརྗོད་ཀྱི་རྒྱ་འགྲེལ་དེང་སང་ཅིག་བོད་ཀྱི་བསྟན་འགྱུར་ཁྲོད་ལ་བཞུགས་བསྡད་པ་དེ་ཚོའི་ནང་ལོགས་ལ་ཡང་ཅིག་ཁ་ཤས་ཅིག་རྣལ་འབྱོར་རྒྱུད་ལ་མཚན་བརྗོད་རྣལ་འབྱོར་རྒྱུད་ལ་འགྲེལ་བཞག་པ། མཚན་བརྗོད་བླ་མེད་ལུགས་དུ་འགྲེལ་བཞག་པ། དུས་འཁོར་ལུགས་དུ་འགྲེལ་བཞག་པ། རྫོགས་ཆེན་ལུགས་ལ་འགྲེལ་བཞག་པ། དེ་འདྲས་མང་པོ་ཡོད་པ་ཡིན་པ་རེད། ནམ་རྒྱུན་བླ་མ་གོང་མ་ཚོའི་གི་གསུང་རྒྱུན་ལ་ཡང་། སློབ་དཔོན་ཟླ་བ་གྲགས་པ་དང་ཙནྡྲ་གོ་མི་གཉིས་མཇལ་བའི་སྐབས་ལ་ཡང་། ཨ་ནི་སློབ་དཔོན་ཟླ་བ་གྲགས་པས་ཀྱིས་ཙནྡྲ་གོ་མི་ལ་ཡང་ཁྱོད་རང་གིས་ག་རེ་ཤེས་ཀྱི་ཡོད་ཅེས་བཀའ་འདྲི་གནང་དུས་ཙང་ནས་ཙནྡྲ་གོ་མི་གིས་ངས་སྒྲ་པཱ་ཎི་པ་དང་། ཨ་ནི་བསྟོད་པ་150པ་དང་མཚན་བརྗོད་ཅིག་ཤེས་ཀྱི་ཡོད་ཅེས། དེ་མིན་གང་ཡང་ཤེས་ཀྱི་མེད་ཅེས་དེ་འདྲའི་ལན་བསྐྱོན་པ་རེད། ད་དེ་གི་སློབ་དཔོན་གྱིས་ཨོ་ད་ཁོས་ཅིག་བརྡ་སྤྲོད་དང་མདོ་སྔགས་གཉིས་ཀ་ཤེས་ཀྱི་ཡོད་ཟེར་གྱི་འདུག་བྱས་བྱས། དེ་འདྲས་ དགོངས་པ་རེད་ཟེར་བྱས་གསུང་སྲོལ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་མཚན་བརྗོད་བཤད་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཅིག་སྔགས་བཤད་པའི་གྲས་ལ་ཡང་འཇོག་གི་ཡོད་པ་རེད་ཅིག་དེ་འདྲ་ཅིག་གསུང་གི་ཡོད་པ་ཡིན་པ་རེད། ད་ལྟ་བོད་ཀྱི་བཀའ་འགྱུར་པར་མ་ཚོའི་ནང་ལོགས་ལ་ཡང་བཞུགས་བསྡད་པའི་གི་མཚན་བརྗོད་ཀྱི་དཔེ་དེ་དཔང་ལོ་ཙཱ་བ་བློ་གྲོས་བརྟན་པས་བསྒྱུར་བཞག་པ་དེ་རེད་ཤག་ལོ་ཆེན་རིན་ཆེན་བཟང་པོས་ཀྱིས་བསྒྱུར་བཞག་པ་དེ་བཀའ་འགྱུར་ནང་ལོགས་ལ་ཡང་མི་འདུག་སྟེ། ཡིན་ནའི་བསྟན་འགྱུར་ནང་ལོགས་ལ་ཡང་བཞུགས་པའི་མཚན་བརྗོད་ཀྱི་རྒྱ་ཆེར་འགྲེལ་སློབ་དཔོན་འཇམ་དཔལ་གྲགས་པས་མཛད་བཞག་པ་དེའི་ནང་ལོགས་ལ་ཡང་རྩ་ཚིག་ཆ་ཚང་བཞུགས་ཡོད་ས་རེད། ཨ་ནི་ད་ནང་བཞིན་གྱི་ཅིག་བོད་ཀྱི་ཆོས་སྡེ་ཕལ་མོ་ཆེ་གི་ཆོ་ག་ཆོས་སྤྱོད་ནང་ལ་ཡོད་བསྡད་པའི་གི་མཚན་བརྗོད་དེ་ཕལ་ཆེ་བ་ལོ་ཆེན་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་རེད་ཤག་ང་རང་ཆུང་ཆུང་སྐབས་ལ་ཡང་མཚན་བརྗོད་བློ་ལ་ཟིན་མྱོང་། དེ་དུས་ཙང་ནས་ལོ་ཆེན་རིན་ཆེན་བཟང་པོའི་གི་དཔེ་དེ་ཡིན་ས་རེད། དེ་ནས་ད་རེས་ངས་འདི་བློ་གྲོས་བརྟན་པའི་གི་དཔེ་དེ་འདོན་ཡོང་དུས་ཙམ་ཅིག་གོམས་འདྲིས་མེད་པ་རུ་ཆགས་ཅིག་འདོན་མ་ཤེས་པ་རུ་ཅིག་ཡོང་བསྡད་འདུག་ད་ཡིན་པ་ཡིན་ན་ཡང་དེང་སང་རྒྱ་གར་བལ་ཡུལ་ལ་ཡང་རྙེད་བསྡད་པའི་གི་ཅིག་རྒྱ་དཔེ་དེ་ཚོ་དང་མཐུན་ཆེ་ཤོས་རུ་དེ་དཔང་ལོའི་འགྱུར་དེ་རེད་བྱས་བྱས་དེ་འདྲས་མཁས་པ་ཚོས་གི་དེ་འདྲས་ཅིག་གསུང་སྲོལ་ཅིག་ཡོད་པ་འདྲ། ད་སྤྱིར་བཏང་འཇམ་དཔལ་མཚན་བརྗོད་འདི་བོད་བཙན་པོའི་སྐབས་ཀྱི་དཀར་ཆག་རྙིང་པ་ཚོའི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་ལ། ཏུན་ཧོང་གི་བོད་ཡིག་གི་ཁྲོད་ལ་ཡིན་པ་ཡིན་ན་ཡང་འཇམ་དཔལ་མཚན་བརྗོད་ཀྱི་དཔེ་མི་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་དཔང་ལོའི་གི་འགྱུར་བྱང་ནང་ལོགས་ལ་ཡིན་པ་ཡིན་ན་སྔོན་གྱི་སྒྲ་སྒྱུར་རྣམས་ཀྱིས་བསྒྱུར་ནས་ཀུན་ལ་ཡོངས་སུ་གྲགས་པ་ཡིན་ཅེས་གསུངས་བཞག་པ་དང་། ད་ག་ནང་བཞིན་གྲུབ་ཐོབ་ཨོ་རྒྱན་པའི་གི་གདན་ས་ཕུག་བྲག་དགོན་པའི་ནང་ལོགས་ལ་བཞེངས་བཞག་པའི་གི་ཕུག་བྲག་བཀའ་འགྱུར་ཟེར་ཡག་ཅིག་བྲིས་མ་ཅིག་ཡོད་རེད། དེའི་གི་ནང་གི་མཚན་བརྗོད་ཀྱི་མཇུག་བྱང་ནང་ལོགས་ལ་ཡ། འདི་ལ་ལོ་ཙཱ་བ་འཆི་མེད་བུམ་པ་དང་དབུས་པ་མགར་གྱི་གི་འགྱུར་བྱང་འགྱུར་ཀྱང་ཡོད། མང་མགར་བའི་འགྱུར་ཡང་ཡོད་ཅེས་བྱས། གང་ལྟར་མཚན་བརྗོད་ལ་འགྱུར་མི་འདྲ་བ་མང་པོ་ཅིག་ཡོད་པ་ཅིག་གསུངས་བཞག་ཡིན་པ་ཡིན་ན་ཡང་ད་ནམ་རྒྱུན་བོད་ཀྱི་བཀའ་བསྟན་འགྱུར་པར་མ་ཚོའི་ནང་ལོགས་ལ་ཡ། དཔེ་ཆ་གཅིག་ལ་ཡང་འགྱུར་མི་འདྲ་བ་ཁ་ཤས་ཡོད་པ་ཡིན་ན་དེ་དེའི་ནང་ནས་གཅིག་གདམ་ག་བྱས་བྱས་བཞག་པ་མ་གཏོགས་པའི་གི་འགྱུར་མི་འདྲ་ཆ་ཚང་བཅུག་བཞག་པ་ཡིན་ན་མང་དྲགས་བྱས་པར་བརྐོ་ཐུབ་ཀྱི་མེད་པ་རེད་པ། དེ་འདྲའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ཅིག་འགྱུར་མང་པོ་ཞེ་པོ་ཅིག་དཔེ་རྒྱུན་ཆད་བྱས། ད་ལྟ་མཇལ་ཡག་ཡོད་མ་རེད། ད་དེ་ང་ཚོར་ཅིག་གྱོང་ཆེན་པོ་རུ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་དེང་སང་གློག་རྡུལ་གྱི་དུས་རབས་ཡིན་པ་ཡིན་དུས་ཙང་ནས་ཅིག་འགྱུར་མི་འདྲ་བའི་གི་དཔེ་དེ་གི་དེ་གང་ཐུབ་ཐུབ་ཅིག་བཙལ་བྱས་ཕྱོགས་སྒྲིག་ཞུས་ཐུབ་པ་ཡིན་མིན་ན། ཨ་ནི་ཅིག་དཔྱད་གཞི་དང་ཞིབ་འཇུག་བྱེད་ཡག་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་དྲན་གྱི་འདུག་ད་མདོར་ན་འཇམ་མགོན་ས་སྐྱ་པཎྜི་ཏའི་གི་རྒྱུད་ཐམས་ཅད་ཀྱི་རྒྱལ་པོ། ལུང་ཐམས་ཅད་ཀྱི་སྤྱི་འགྲེལ། མན་ངག་ཐམས་ཅད་ཀྱི་ཉིང་ཁུ། བསྟན་པ་ཐམས་ཅད་ཀྱི་འབྱུང་གནས། ཐེག་པ་ཐམས་ཅད་ཀྱི་ཡང་རྩེ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་ནས་བསྟོད་པ་འདི་བྱས་བྱས་གང་ལྟར་མཚན་བརྗོད་ལ་ཡང་ཆེ་བསྟོད་ཆེན་པོ་ཞེ་པོ་ཅིག་གནང་ཡོད་པ་ནང་བཞིན། ཨ་ནི་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱིས་པའི་མཚན་བརྗོད་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་གནང་ཡོད་པ་ཡིན་པ་རེད། དཔེར་ན་བོད་ལ་ཡང་བཀའ་འགྱུར་གྱི་དཀར་ཆག་བསྒྲིགས་པའི་སྐབས་ལ་ཡང་རྒྱུད་ཀྱི་གླེགས་བམ་དང་པོའི་ནང་ལོགས་ལ་ཡང་ཨ་ནི་མཚན་བརྗོད་དེ་ཞུ་ཡག་གི་ལུགས་སྲོལ་ཡོད་པ་ཡིན་པ་རེད། དེ་བཞིན་དུ་ཅིག་གསུང་རྒྱུན་ལ་ཡང་ལོ་ཆེན་རིན་ཆེན་བཟང་པོའི་གི་མཚན་བརྗོད་དེ་ལེགས་སྦྱར་གྱི་ཐོག་ལ་ཡང་ཚར་100000་གསུངས་པ་རེད། བོད་སྐད་ཀྱི་ཐོག་ལ་ཚར་100000་གསུངས་པ་རེད། ཨ་ནི་དེ་ནས་གཞན་ལ་ཡང་ཡོན་སྦྱར་བྱས་འབུལ་བ་ཕུལ་བྱས་ཚར་100000་འདོན་བཅུག་པ་རེད་བྱས་བྱས་དེ་འདྲའི་གསུང་སྲོལ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་ཡིན་ན་ཡང་ཉིན་ལྟར་ཐོ་རངས་ཀྱི་སྐབས་ལ་ཡང་མཚན་བརྗོད་ཚར་གསུམ་ཆག་མེད་གསུང་ཡག་གི་ལུགས་སྲོལ་ཡོད་པ་རེད། ག་རེ་ཟེར། ཆག་མེད་གསུང་གི་རེད་ཅེས་དེ་འདྲའི་གསུང་སྲོལ་ཅིག་ཡོད་པ་ཡིན་པ་རེད། དེ་ཡིན་པ་ཡིན། ད་ག་ནང་བཞིན་ཅིག་ས་དགེ་བཀའ་རྙིང་གི་ཆོས་བརྒྱུད་ཐམས་ཅད་ལ་རང་རང་གི་ཅིག་མཚན་བརྗོད་ཀྱི་འགྲེལ་པ་ཕལ་ཆེར་མེད་པ་ཡོད་མ་རེད། དེའི་ནང་ནས་ཅིག་བོད་འགྲེལ་གྱི་ནང་ལོགས་ནས་སྔ་ཤོས་རུ་དེ་ཕལ་ཆེར་དུས་རབས་11་པའི་ནང་ལོགས་ལ་ཡང་ཕེབས་པའི་གི་རོང་ཟོམ་པཎྜི་ཏ་ཆེན་པོའི་གི་འགྲེལ་པ་དེ་དང་རྔོག་ཞེ་སྡང་རྡོ་རྗེ་གི་འགྲེལ་པ་དེ་གི་དེ་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་ཡང་མཚན་བརྗོད་བསྒྱུར་མཁན་དཔང་ལོ་ཙཱ་བ་ཁོ་རང་གིས་མཛད་བཞག་པའི་གི་འགྲེལ་པ་རྙིང་པ་ཅིག་ཡོད་པ་ཅིག་རེད་ཤག་ད་མདོར་ན་དོན་དག་རྡོག་རྡོག་རུ་དེ་ད་འཇམ་པའི་དབྱངས་དེ་སངས་རྒྱས་ཀྱི་ཅིག་ཤེས་རབ་དང་ཡེ་ཤེས་མཚོན་བྱེད་ཀྱི་ལྷ་རུ་ཆགས་བསྡད་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞུགས་མཁན་རྣམས་ཅིག་དད་མོས་ཀྱི་རྗེས་སུ་འཇུག་པ་ཙམ་མ་ཡིན་པ། ཅིག་ཤེས་རབ་ཟབ་མོའི་སྒོ་ནས་དཔྱད་པ་བྱས་རྗེས་རྗེས་སུ་འཇུག་པ་ཅིག་ཡིན་པ་ལ་ཅིག་གཟེངས་བསྟོད་དང་དགའ་བསུ་ཆེན་པོ་གནང་གི་ཡོད་རེད། ད་དེ་འདྲ་བོའི་གི་ཤེས་རབ་དེ་སྐོར་གར་ཤོག་རང་བཞིན་སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱངས་ཐོབ་ཀྱི་ཤེས་རབ་ཙམ་མ་ཡིན་པ། གཞན་གྱི་བྱིན་རླབས་ཀྱི་སྟོབས་ལ་བརྟེན་ནས་ཡིན་པ་ཡིན་ན་ཡང་ཤེས་རབ་ཐོབ་ཡ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་གཤམ་ལ་ཡང་ང་ཚོ་མཉམ་དུ་ཅིག་དད་མོས་རྩེ་གཅིག་པའི་སྒོ་ནས་འཇམ་དཔལ་དབྱངས་ལ་ཡང་བའི་གསོལ་བ་བཏབ་བྱས། ཅིག་ཟབ་པ་དང་། ཅིག་རྒྱ་ཆེ་བ་དང་། མྱུར་བའི་གི་ད་ཤེས་རབ་རང་རྒྱུད་ལ་སྐྱེ་བའི་གི་སྨོན་ལམ་མཉམ་དུ་གསུང་རོགས་གནང་ཞུ་ཡ་ཡིན།